ཨ་མ་ན་ནི་ཤི་རོ་ཤི་རོ་སྐམ་པོ་ག་འདྲ་བྱས་ཏེ། ཨ་མ་ག་ར་ཉེ་པ། སུ་ག་ཅི། དུ་མ་ད་བྱས། འདི་མཇལ་ད་མཇལ་ད། ཨོ་ཁེ། ལགས་སོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to ཆོས་བཟང་95vlog། ཨ་ནི་རང་ཚང་མ་བདེ་པོ་ཡིན་གྱི་རེད། ང་བདེ་པོ་འདི་ག་ཡིན། ཐང་པོ་ཡིན། སོ། ང་དང་པོ་ནས་རང་ཚོ་བརྙན་ཐུང་མཐོང་ཡོད་རེད། འདི་ནང་ཁ་ཤས་ཀྱིས་དྲི་བ་འཇོག་སོ་འཇོག་སོ་འདུག་ལ་སོ་ར། ཁ་ཤས་ལ་སོ་འདྲ་མི་འདྲ་སོ་ར། ཡིན་ན་ཁྱད་འོང་འདུག་ད་ང་ཚོ་ད་རེན་ཌམ་འགྲོ་དྲི་བ་དྲིས་ལན་འདྲ་བསྐུར་དུས་ར། ཨ་ནི་དང་པོ་བརྙན་ཐུང་འདི་ཨ་ནི་ད་དེ་རིང་གཟའ་ཉི་མ་རེད། ཨ་ནི་ཧེ་པི་དང་ཚོ་ཧ་གོ་གོ་ད་ཧེ་པི་ཧེ་པི་ལ་ཚ་བོ་བྱེད་ལ། ཨ་ནི་དེ་རིང་མ་ཉི་མ་བོ་དེ་དུས་ཆེན་ཁ་ལོ་མ་ཉི་མ་བོ་དེ་ད་ཉི་མ་འདི་རེད། ཁ་ལོ་ད་ཉི་མ་གལ་ཆེན་པོ། ཨ་ནི་ར་ད་སི་པེ་ཤལ་ཌེ་ར་བ་ད། ཨ་ནི་འོ་ཅི་ནས་ད་དེ་རིང་ང་རང་ཨ་མ་ཐུག་ག་རེད། ཨ་མ་དྷ་རམ་ས་ལ་ཡོད་རེད། དེ་ནས་མ་བིར་ནས་དྷ་རམ་ས་ལ་ཆུ་ཚོད་2་ཕྱེད་ཀ་ཙམ་འདྲ་བོ་ལ་ང་རེད་ད། ཨ་ནི་སྦག་སྦག་ཡག་ག་འགྲོ་ཡིན་ན་ཆུ་ཚོད་དང་པོ་ཕྱེད་ཀ་ཆུ་ཚོད་1་དང་ཕྱེད་ཀ་ནས་སླེབས་འགྲོ་རེད་ད། ཨ་ནི་ད་སི་ཀུ་ཊི་འགྲོ་ཡིན་ན་ཨ་ནི་ཆུ་ཚོད་2་ཕྱེད་ཀ་མང་ན་གསུམ་གཉིས་ཕྱེད་ཀ་ཙམ་འགོར་གི་རེད་ད། ཨེ་འདྲ་འགྲོ་གི་རེད་ར། སོ་ཨ་ནི་དེ་ངས་ང་རང་གི་ཨ་མ་Happy Mother's, Happy Mother's Day ལ་ཡ་ར་ཨ་མ་ཚེ་འགྲོ་ག་ཨ་ནི་འཕྲིན་ལས་ཨ་མ་ལ་Happy Mother's Day། རང་ཚོ་ད་མ་སུ་ལྟ་ཡོད་ན་ད་ཚང་མ་ལ་Happy Mother's Day། ཨ་ནི་ད་ཚོ་རང་ཚོ་ཡ་ད་ཕྲུ་གུ་སྐྱེས་མེད་ཡོད་ན་ཅི་མ་ག་ལེ་ལ་སྐྱེ་འགྲོ་རེད། ཨ་ནི་ཚང་མ་ལ་Happy Mother's Day ལ་ཡ་སྙིང་དུང་ད་དེ་ཚང་མ་ལ་ཨ་ནི་འདི་འགྲོ་རེད། དེ་དེ་རིང་ང་མོ་ཊོ་བི་ལོག་ཅིག་བྱེད་བསམ་ཟེར་ར། ད་དེ་རིང་མ་རང་ཚོ་མཉམ་དུ་འགྲོ་གི་འགྲོ་གི་བཤད་ར། ད་ལྟ་བར་དུ་ངས་ལ་ས་ས་ད་འདི་ཙ་ལ་རང་སྦག་སྦག་ལ་འགྲོ་གི་འགྲོ་གི་སེ་ཊབ་ངས་ཅུང་ཅུང་བྱས་ཡོད་ར། འདི་ངས་ཧེལ་མེཊ་ཉོས་ཡོད་ར། སྔོན་མ་ང་ཧེལ་མེཊ་གཞན་པ་གོན་འདུག་འདི་ངས་ང་ཚོ་ཅོན་ཏ་ར་བ་ཛར་ལ་སྒོར་མོ་500་ཙམ་བཏང་ཡོད་ར། འདི་ལ་འདི་ལ་མོ་བལ་སེ་ཊབ་བྱས་ར། མོ་བལ་གྱི་བི་ཌིའོ་བཟོས་ཡོད་ར། ཨ་ནི་ཨེག་ཤན་ཀེམ་ར་འདྲ་བོ་དང་འདི་ད་ཡིན་གཅིག་མིན་གཅིག་དགོས་མ་བསམ་འདུག་མོ་བལ་གྱི་ཕལ་ཆེར་འགྲིག་ད་ཁོ་རང་ཚོ་གལ་སྲིད་མོ་བལ་ཡོད་ན་རང་ཚོ་ཡང་མོ་ཊོ་བི་ལོག་འདྲ་བོ་བྱས་ན་འགྲིག་གོ་རེད། ངས་ཅིག་ཕར་སི་ཊའིམ་མོ་ཊོ་བི་ལོག་ཆགས་གོ་རེད། ཨ་ནི་དྷ་རམ་ས་ལ་བུ་འགྲོ་ཡིན། ཨ་ནི་རང་ཚོ་སྙིང་ཐུང་སྤྲོ་བོ་བྱེད་རེ་བ་ཡོད། ཨ་ནི་ཨ་མ་ཕར་འདུག་ར། ཨ་ནི་ཨ་མ་ཡིན་སྐད་ཆ་བྱེད་འོ་ར། ཨ་ནི་ཧོ་འདི་རང་རེད། ད་དེ་རིང་གི་སྙིང་ཐུང་འདི། ཨ་ནི་རང་ཚོ་སོ་སོ་ཨ་མ་ཡིན་ན་ཡང་ཝིཤ་བྱེད་གལ་ཆེན་པོ་རེད། ཝིཤ་བྱས་ན་རེད། སོ་སོ་འགྲམ་ནས་ན་ཨ་ནི་ཅིག་རྔན་པ་འདྲ་བོ་ཉོ་སར་པ་རའི་ཛི་འདྲ་བོ་སྟེར་དཔེ་མི་སྲིད་གལ་ཆེན་པོ་རེད་ད། Very very special རེད། རང་ཚོ་ངས་ཁ་ལི་རང་ཅིས་གོ་ཚེ་བ་བྱེད་ར། ང་མང་པོ་ལབ་ཐུབ་མི་འདུག་མང་པོ་ལབ་ན་ང་ཁ་འགྲམ་འདྲ་ཐོན། ཨ་ནི་ང་རང་ཁ་དེ་ཀོན་ཊོལ་ཆགས་མི་འདུག That's why ཨ་ནི་རང་ཚོ་གོ་ཚེ་བ་བྱེད་ར། ཅིག་ག་རེ་ནས་བྱེད་ན་ཡག་པོ་རེད། ཁ་ལག་ཟ་ག་ཅིག་ཕྱི་ལོགས་ཁྲིད་མེད་ན་ཅིག་རྔན་པ་སྟེར་ན་རེད། མེད་ན་ཅིག་ག་རེ་ནས་རེད། མེད་ན་སྐད་ཆ་ཡག་པོ་ཅིག་ཡོད་ད། Do good, something good. ནོར་སི་ལ་ཆོ། ཨ་འདི་འགྲོ་རེད་ད། ཨ་ནི་འདི་ངེད་ཀྱི་ས་བ་ཀ་རེད་རོ། ངའི་སི་ཀུ་ཊི་འདི་ལ། འདི་གློག་པར་ད། གློག་དེ་ས་བ་ཀ་རེད། ཁ་ལ་ན་མགོ་ན་ཁ་གོ་ཡ། འདི་ངའི་ནམ་བར་ད་རང་ཚོ་འདི་ད་ཧ་གོ། ཨེ་འདི་རོ་དེ་དུས་ཙམ་པ་ཡ་ངའི་སྦག་སྦག་འདི་ལོ་ག་ཚོད་རེད་འདུག་དེ་ཙམ་མོ་བལ་ནས་ད་ཡ་རེད། ཕལ་ཆེར་འདི་ལ་སྦག་སྦག་འདི་ལོ་13་14་འགྲོ་ཚར་ད། Almost I think12-13ཨེ་འདི་འགྲོ་ཚར་ད། ཨ་ནི་འདི་ས་བ་ཀ་རེད་ར། ཤེལ་སྒོ་འདི་བུ་ལེཊ་གི་ཤེལ་སྒོ་ར། བུ་ལེཊ་དགའ་བོ་ར། ནི་ངའི་འདི་བུ་ལེཊ་གི་ཤེལ་སྒོ་དཀར་ཅན་པ། འདི་འགྲོ་འདི་ནོར་བུ། ཝའི་ནོར་བུ། ད་མགྱོགས་མགྱོགས་འགྲོ་ལོ། ཁོ་དབུགས་བཏང་ས་ཡོད་དེ། དབུགས་བཏང་ས་དེ་ཡོད་དེ་ཡོད་དེ་ཡོད་དེ་སའིཌ་དེ་པུ་ར་དབུགས་བཏང་ས། ཨོ་ཁེ། ཨ་ནི་ངེད་ཀྱི་གཅིག་མོ་ཌི་ཕའི་འདི་བྱིན་འདི་དང་། ཅར་ཇར། སི་ཀུ་ཊི་འདི་རྙིང་པ་འདི་ར་འདི་ལ་ཡོད་མ་རེད། འདི་དང་པོ་རང་འདི་ཀ་རེད། འདི་ཡག་པོ་རེད་ད་རང་ཚོ། ངས་ཅར་ཇི་བྱས་ཚོ། ཨ་ནི་རེད་གའི་སི། མོ་ཊོ་བི་ལོག་ཅིག་འགོ་ཚུགས་ཤོག་ལོས་ལོས་ཅིན་བྱེར་ཚེ་དེ་ལ་མེད་ཀྱི་གོང་ལ་ད་མིག་ཤེལ་གྱོན་ཤོག་རོ། མིག་ཤེལ་ར་ཇི་ནི་ཀན་གི་མིག་ཤེལ་རེད། ངའི་མིག་ཤེལ་ནག་པོ་དེ་བརླག་ཟེར། ད་འདི་མ་ཤེས་མི་འདུག་ནི། སེམས་པ་ལྟ་བ་ད་དྷ་རམ་ས་ལ་ཡག་པོ་བྱས་ན་ད་གི་དེ་བྱས་རོ། ཨོ་ཁེ། ད་འགྲོ་མ་རེད། སེ་ཊབ་བྱེད་ཚེ། ཨ་ནི། ནོར་བུ་དེ་བཞག་ད་ང་ལ་ཅར་ཇར་རེ་མང་དྲགས་ཡོད་ད། ད་འདི་ན་ནོར་བུ་ཁ་ལག་ཡོད། ཚང་མ་ནོར་བུ་ནོར་བུ་ཁ་ལག་ད་འདིར་ཁྱི་ཡོད་ན་འདིར་ཁྱི་འགྲོ་དགོས་ད་དགོངས་འདྲ་སམ། བའི་མུ་སྐེ་ལ་ཡ་ལ་ཡ་ཅ། འདི་ངའི་ཅར་ཇར། I don't know རང་ཚོ་ག་དུས་ཐུག་ཡིན། ཕལ་ཆེར་ཡག་པོ་ཐོན་གྱི་ཡོད་རེད་པ་ཡོད་རོ། ཨོ་ཁེ། ད་འགྲོ། ད་འགྲོ་མ་རེད། ཅ་ལོ་ནོར་བུ། དེ། ཨེ་འདི་འགྲོ་རྩེ་རབ་ཆུ་བོར་ད། ཡ་ད་འགྲོ་མ་རེད། Happy Mother's Day to all women slash humans. ད་འགྲོ་ར། ད། དྷ་རམ་ས་ལ། དྷ་རམ་ས་ལ། ཡ། Okay, yeah, thank you so much. ཨ་ནི་དེ། ཨ་ལེ། ཡ་ཡ། ཨོ་ད་འགྲིག་གི། ད་འགྲོ་བར་མོ་རོབ་ལོག་བྱེད། ང་ཚོ་ངོ་ཤེས་པ་ཐུག་ཚ་མི་ཡག་པོ་ཡག་པོ་མི་ཧང་སང་གི་ཡག་པོ་ཡོད་རེད། ཨ་ནི། No घमंडी, no attitude, very fantastic people, people མ་རེད man. ཨ་ནི། འདི་རེད་ད་མི་ཚང་ང་ལ་ཧང་རོགས་སང་ཡོད་ད་མི་འདི་ང་ད་ཐི་མ་གཏོང་གོ་འདི་གང་ལ་འདི་བྱུ་རེད་རེད་རའིཌ་འགྲོ་བྱེད། སི་ཀུ་ཊི་གང་ལ་བྱེད་བྱུ་རེད་མི་ཚང་ཧང་རོགས་སང་དེ་རེད། བའི། སབ་སི་ཀ་རའི་བར་རེད་སྙིང་རྗེ་ཡག་པོ་རེད། མིང་ལ་ཟླ་བ་བསམ་ཚུལ་རེད་ཉི་མ་ང་ཚོ། ཁ་ལག་རོགས་བཏང་ཕྱིར་རེད་ང་ཚོ་ཉི་མ་གཅིག་ད་ལྟ་དུས་ཚོད་རེད་མི་འདུག་ཕྱིན་པ་ཏོ། ཇི་ཀེ་ཆ་རོགས་དུང་ལ་རེད་ང་རང་ཚོ། ཊི་བེཊ་རྡོ་རྗེ་ཟླ་རོ་མ་ང་ཚང་མ་ལ་ཉི་མ་གཅིག་ཁ་ལག་ཨིན་ཝའིཊ་བྱེད་ས། Thanks for inviting before ལས་བྱོས་ཉི་མ། ཉི་མ་མིན་ས་མང་པོ་འགྲོ་མ་ད་ལོ་གཅིག་འགྲོ་ནས་འདི་འགྲོ་འགྲོ་ཡིན་གྱི་རེད། ང་འདི་འགྲོ་རེད་སོ། ཨ་མ་ཀེ། ད་ང་དེ་འུ་དེ་གེ་དེ་མོ་ཊ་བི་ལོག་ཐེངས་མ་དང་པོ་བྱེད་ར་མི། མི་མང་ང་ཅིག་འདུག་ར་ཡག་ར་ལོག་དེ་ངོ་ཤེས་པ་དེ་ངས། འདི་ང་ལ་དེ་འུ་དེ་ཡག་ར། ད་སི་ཀུ་ཊི་ག་ལ་བཏང་ར་ཆེ་ཆི་ཀི་པི་ཀི་ཞུད་ལས། ད་ཨེ་འདི་རེད་ད་སྤྱི་ཚོགས། སྤྱི་ཚོགས་སྤྱི་ཚོགས་སྤྱི་ཚོགས་ལས་དེ། ད་ཁ་ཅིག་ད་ཨ་ནི། ལ་ངའི་ལ་ཅུ་ལ་རེད་མ་རེད་མ་རེད་ད། གཙང་ངའི་བསམ་ཅུ་ལ་ངའི་ལ་ཅུ། སོ་སོ་ཐུ་རེ་ནི་ཊ་རའི་ཡིན་ན་རེད་ག་རེ་ནས་ཅི་འོར་དེ་ཨ་པུ་ཀ་མ་ཧོ་ཊེལ་ཀེ་ཧྥེ། ད་སོ་སོ་ཆོས་ནས་ག་རེ་ནས་ཅི་འོར་ད་do whatever you want to do. Do whatever you want to do, man. But don't tell your mother and father. ད་འོ་དེར་ད་ག་ཅི་ནས་ཅི་འོར་ད་མི་ལ་གནོད་མ་སྐྱེལ། ཨོ་གཙོ་བོ་དེ་མི་ལ་གནོད་མ་སྐྱེལ། ཨོ་ཨ་ནི་གཙོ་བོ་དེ་མི་དཀྱིལ་མ་ལ་ཅིག་གདོང་པ་རོ་ནག་པོ་སྟོན་མ་སྡོད་ར། ཁ་ཤས་གདོང་པ་ནག་པོ་སྟོན་ཨ། ཁ་ཤས་ཁའོ་ཁ་ཤས་རྣམ་འགྱུར་གི་རེད་འདི་ཡོད་སྲིད་གི་རེད། འདི་ལས་མ་ད་པར་ངས་ཁ་ནས་ད་དམ་འདྲ་ཐུང་དུ་ཡ་ད་ང་འོ་དེ་ཡོད་རེད་ང་ཡ་འོ་ཤི་ང་དེ་སང་དཔེ་མི་སྲིད་ཀམ་ཀྲུ་བྱེད་ཡོད། That's why. སོ་སོ་ཁ་ཅིག་ནས་གཙོ་བོ་དེ་ངའི་ཁ་ལོ་ལ་སོ་སོ་ཁ་ཅིག་ནས་བྱེད་འོར་དུ་སོ་སོ་ཁ་ཅིག་ནས་བྱེད། ཨ་ནི། ལས་ཀ་ཡིན་ན་རེད་འཁྱམ་འཁྱམ་འགྲོ་ན་རེད་ཁ་ཅིག་ནས་བྱེད་འོར་དུ། Don't waste the time. Don't waste the time ལས་འོ་དེ་རེད་ད། ཨ་ནི། ད་ང་འགྲོ་ན་དེང་འགྲོ་གི་ཡོད་ར་ཁ་ལ་ཨ་མ་ཐོག་འགྲོ་དུས་ཡོད། སི་པེ་ཤལ་ལི་འགྲོ་གི་ཡོད་ད་ང་དམིགས་བསལ་ད་ང་དམ་ས་ལས་ཀ་མི་འདུག་ད་ལས་ཀ་གལ་ཆེ་ཤོས་འདི་རེད་ད་དེ་Happy Mother's Day རེད་ཨ། ཕོན་གཅིག་པོ་ནང་ང་WhatsApp ནང་གཅིག་Happy Mother's Day ལབ་ཙམ་དེ་འགྲིག་གོ་རེད་ད་ཡང་། ད་ང་ཚོ་འགྲམ་འགྲམ་མི་འདུག་བསམ་པ་གཅིག་ཐུག་ཡོད་ན། ཨ་ནི་ཨ་མ་ཁོ་རང་ཡིན་ན། ཕྱག་ལས་དེ་ཟིག་ཧང་སང་གི་བདེ་པོ་ཡོད་མ་རེད་ཡ་དྲང་པོ་བྱས་ན། So that's why. ད་ང་ཐུག་ག་འགྲོ་གི་ཡོད་མཉམ་དུ་ཞག་ཏུ་ཆོས་ལ་ར་ཨ་ནི། ནི་འདི་འདྲ་རེད། འདི་བིར་ག་ཅིག་ཡོད་ན་མེད་རེད་ད་ཨེ་ལོ་རོཌ་ཨེ་ལོ་རོཌ་མ་རེད། བིར་རོཌ་ཧའི་ཝེ་ང་ཚོ་ཅིག་ཨེགས་པི་རེ་སི་ཡམ་ན་ཨེགས་པི་རེ་སི་ལ་ཅོ་ཨ། ནོར་བུ་བ་དེ་དུ་དེ་སྙིང་རྗེ། ད་འགྲོ་ཡ་རེད་ཆུ་ཚོད་2-3། དཀྱིལ་མ་ལ་ཀ་གེ་གེ་བྱས་རེད་ད་ཁོ་སྙིང་རྗེ་གཅིག་པ་འདྲ་བོ་དང་ཡང་ཁ་སྐོམ་འདྲ་བྱས་ན། ང་ལ་ཡང་ན་ཡང་ཁ་སྐོམ། གཅིག་པ་འདྲ་ཕ་དེ་དེ་མི་རེད་ང་ཡང་མི་རེད་མི་ལ་ན། སེམས་ཅན་ང་ཚང་མ་སེམས་ཅན་ར། ད་ཡང་ནོར་གི་འདུག་ཡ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 ། ཉི་མ་ཉི་མ་ལ་ཡོད་རེད་ཡ། སེམས་ཡོད་མཁན་ཚང་མ་སེམས་ཅན་རེད་ལུགས་འདུག་ག་ཞིག་ད་ང་མགོ་ཚོས་མ་སོང་ཡ། भाई ང་ལ་ད་མིན་མ་ལ་མ་ཤི། यार कैसे आ रहा है यार? छोर एंते दुख छे दुख मुने सुन। ओ दाल टाइटल रस ला चा टाइटल दी। समझी। མཚམས་མཚམས་ཆ་ཡི་རེད། མི་སུ་ཡིན་ཨེ་འདི་རེད། ཧོབ་གོ་ལ་སྦག་སྦག་ལས་ཀྱི་མ་ལས་སི་གི་རེད། སྦག་སྦག་ལས་སི་གི་རེད། མོ་ཊ་ལས་སི་གི་རེད། འདི་དུས་རང་ཚོ་ནམ་ཡང་བྱེད་པར་དང་མུ་ཤི་དང་ཀ་ཡ་ཁ་ནི་ཚིག་ཚོགས་ཚོགས་ལ་ཡ་ཅ་ཏི་ཨེ་འདི་རུ་ནམ་ཡང་ལ་ཡ་མ་རེད་ཡ། མི་རེད། ཚང་མ་ནི་རུ་ཆུང་ཆུང་རེད། སྙིང་རྗེ། ཚང་མ་ལོ་ཚོད་ཡོད་རེད། ལོ་ཆུང་ཆུང་འདུག་ཚིག་ཅིག་གི་ཁྲ་ལ་ཚ་བོ་ཕོ་ས་སིང་ན་རོ་ཡོད། ད་སོ་སོ་ཨ་ད་སེམས་བྱེད་དང་ཚོ་ད་རྒན་གོག་ཆ་ཚ་ར། ཨ་ནི་ཨང་ཀལ་ཆ་ཚ་རེད། ད་འདི་སེམས་བྱེད་གོ་རེད། གལ་སྲིད་ང་རང་ད་ལྟ་ང་ལོ་18་19་བ་ཅག་འགྲོ་ཡིན་ན་ཡང་ངེད་ཀྱི་ང་ཨེ་ནས་བྱེད་དུ་རེད། ཨེ་འདི་རོ་བཏང་དེར་རེད། ཨེ་འདི་རོ་བཏང་ཨ་ཟང་ཟིང་རོ་པ་རེད། ད་དེ་དུས་ཚོད་རྫོགས་སོང་རེད། ད་ཨེ་འདི་བྱེད་ཅི་ཡོ། ད་ང་ཚོ་ཁ་ཤས་རེ་ལྷོད་ལྷོད་ཅིག་འགྲོ་ཡ་རེད། སྨུ་ཐི་ལི་འགྲོ་ཡ་རེད། ད་ཧོ་མི་ཚེ་དེ་འགྲོ་སྟངས་དེ་ད་ཅི་སི་འགོ་ཚུགས་དུས་ཟིན་པ་ད་ཨོ། འགྲོ་སྟངས་དེ་འདྲ་བོ་འགྲོ་བར་ད། ཨ་ནི་ལས་ཀ་ནི་རེད། འགྲོ་ན་རེད། ཟ་ན་རེད། བཏུང་ན་རེད། འཁྱམ་ན་རེད། དུས་ཚོད་ནས་བལྟས་ནས་བྱེད་དགོས་རེད། གཞན་པ་ལོ་ཡ་ཡ་ཡ་ཨང་ཀལ་ཆགས་ཡོད་རེད། ཨ་ནི་ལོ་ཆེ་ཆེ་འགྲོ་རེད། कल हो ना हो ལ་ཤ་ཧོ་དེ་རེད་ད། ད་སྐད་ཆ་མང་དྲགས་ན་གོ་འདུག་ངོ་ནས་ང་ཡང་དེ་རེད། སྐད་ཆ་ཡོད་མང་པོ་ཤེས་ཡོད་ད། མཚམས་མཚམས་ད་ང་འོ་དེ་རེད། ད་ང་སྐད་ཆ་མང་པོ་ཤེས་མེད་ར། ང་དེ་མ་གཅིག་གཅིག་བྱས་ན་ང་དེ་མ་སི་ཊོབ་བྱས་ཡིན། ད་རང་ཚོ་ལ་གཅིག་ཅོག་ཅིག་ཡོད་ར། ཅོག་དཔེ་མི་སྲིད་ཕན་ཐོགས་ད། རང་ཚོ་དངོས་གནས་ལ་ད་མི་མང་རྣམ་པ་ཚོ་ཚང་མ་ལ་གལ་སྲིད་རང་ཚོ་ཕྱི་རྒྱལ་ནས་ཚུར་སླེབས་ཡོད་ནི་རེད། ད་རྡོ་རྗེ་གླིང་ཨ་སམ་སི་ཀིམ་ག་བ་ནས་སླེབས་ཡོད་ད། སྐུ་མདུན་མཇལ་ཁ་དུ་ཕེབས་དགོས་ར། རང་ཚོ་སྐུ་མདུན་མཇལ་ཁ་ཕེབས་ཡིན་པར་ད། ཨ་ནི་དེ་དུས་ཙམ་པ་རང་ཚོ་ཁ་ཤས་མ་ན་ལི་རེད་དགའ་བོ་འདུག་མ་ན་ལི་གར་ཆ་ཕ་ཕ། ཨ་ནི་གནས་སྐོར་རེད། ད་གནས་སྐོར་རྩ་ཆེན་པོར་དགའ་བོ་འདུག་མི་གནས་སྐོར་རྩ་ཆེན་པོ་མཇལ་ཁ་འགྲོ་གི་འདུག་ད་རང་ཚོ་ལ་འདི་པོ་ཡིན་ཊི་སྟོན་ཡོང་ར། འདི་པོ་ཡིན་ཊི་ཡོད་ཡོད་རེད། ད་གལ་ཆེན་པོ། དེ་ནས་མར་འགྲོ་རོགས། འདི་འདུག་དེ་གང་ཁྲིད་ཡོད་དེ་བིར་བི་ལིང་བིར་བི་ལིང་ཁྲིད་འདུག་འོ་དེ་རེད། དེ་ནས་མར་འགྲོ་ན་མ་ན་ལི་ལི་དང་མ་ན་ལི་ཚོ་པའི་མ་ཚང་མ་འདི་ལའང་འགྲོ། ཨ་ནི་ང་འགྲོ་ན་དེ་ང་དེ་མ་དམ་ས་ལ་འགྲོ་ར། རང་ཚོ་ར་འདི་ནས་ཡར་འགྲོ་ན་བིར་བི་ལིང་ལི་དང་བིར་བི་ལིང་། So that's why ལ་ཡོད་དོ། འདི་ཡོད་ན་གཞིས་ཆགས་ཡོད་ད། གཞིས་ཆགས་སྐད་གྲགས་ཆེན་པོ་བིར། ད་ལབ་བིར་མ་གོ་མ་མྱོང་ཡོད་ཀྱི་མ་རེད་ད། འོ་དེ་འདི་ཡོད་ཁ་ཤས། ངས་མཐོང་ཟེར་ར་ཉི་མ་ཧ་འོང་འདུག་འོ་ནས་ཟེར་དེ་མ་ཤར་སྐད་འགྲོ་དར་མ་ན་ལི་ཚོ་པའི་མ་ལ་ང་དེ་ཐེ་འོར་ད་ཡ། དེ་ནས་མ་ཚུར་ཐེ་འོར་ད། དེ་ནས་ཡར་འགྲོ་ན་དྷ་རམ་ས་ལ་ཁེ་འོར་ར། ཚུར་འགྲོ་ན་མ་ན་ལི་ད་རྡོ་སྦིས་གར་ཆ་ཕ་ཕ་ལ་དྭགས་ཚང་མ་འདི་ལའང་ཐེ་འོར་ར། འདི་ཟེར་ཡ་ང་ཚོ། ངས་ད་ཅི་རང་ཚོ་ལ་ཅོག་ཅིག་སྟོན་ས། འདི་ནས་ཡར་འགྲོ་ན་བིར་རེད་བིར། ཨ་ནི་ད་འདི་ཏིས་མ་སོང་ན་ཅོན་ཏ་ར་བོད་པ་གཞིས་ཆགས་ཅོན་ཏ་ར་ཡོད་རེད། འོ་འདི་ལབ་ཀྱི་རང་ཚོ་ལ་ཅིག་བིར་ལྟ་ཡ་གི་འདོད་པ་བིར་གཞིས་ཆགས་ལྟ་ཡ་དེ་འདོད་པ་མ་ལྟ་འདོད་པ་བྱུང་དགོས་རེད། ད་དེ་ག་ལ་ན་སོ་སོའི་ལའིཕ་ནང་ལ་ག་རེ་ནས་ལྟ་དགོས་རེད། གཞིས་ཆགས་ག་རེ་ནས་ལྟ་དགོས་རེད། བིར་དམིགས་བསལ་གྱི་ད་བིར་མིང་གི་དཔེ་སྐད་གྲགས་ཆེན་པོ་རེད། ཨ་ནི་རང་ཚོའི་ལྟ་ཡ་ཕྲེན་སི་གལ་ཆེན་པོ་རེད། ད་འདི་ནང་ལ་ཨ་ནི་ཆོས་ཚ་95དང་ད་ཨོ་ད་ལབ་ཙི་མོ་ཙི་ཨ་ནི། དགོན་པ་ཡོད་རེད། སློབ་གྲྭ་ཡོད་རེད། TCV སློབ་གྲྭ་ཡོད་རེད། དགོན་པ་ཤེས་རབ་གླིང་། ཨ་ནི་ཧང་སང་མང་པོ་རེད་ད། ཨ་ནི་བིའུ་ཀེ་ཧྥེ་ཨ་ནི་ཧ་ལས་པ་རང་ཚོ་ཐེངས་མ་གཅིག་སླེབས་ན་ཉི་མ་གཅིག་གཉིས་འདི་ལས་རེད། འོ་ཅི་ན་ཡོད། རང་ཚོ་ལྟ་རོགས་བྱེད་ཕེབས་རོགས་བྱེད་ཅོན་ཏ་ར་བིར། དེ་ཨ་ནི་ཚོ་པའི་མ་དུ་འགྲོ་ཡིན་པ་ར། རང་ཚོ་ཚོ་པའི་མ་དུ་འགྲོ་རུ་ཚོ་པའི་མ་གནས་དཔེ་མི་སྲིད་རྩ་ཆེན་པོ་ཡོད། རྩ་ཆེན་པོ་རུ་ཚོ་པའི་མ་ཧང་སང་གི་རྩ་ཆེན་པོ་རུ་ངེད་ཀྱི་བསྟོད་ར་ག་ཚོད་བཏང་ནས་འདི་ཉུང་བ་རེད་ད། ངས་ཀམ་ཚིག་གི་བསྟོད་ར་བཏང་ཤིང་མེད་ར། གཞན་པ་ཏོ་ང་ཞེ་པོ་ཤེས་ས་རེད། ཚོ་པའི་མ་ཅིག་ལོ་རྒྱུས་པུ་ར། ང་ཚོས་ཀྱི་བཤད་ན་རྡོག་རྡོག་རྡོག་བཤད་ཀྱི་རེད་ར། ནི་གུ་རུ་མུ་འཁྲུངས་ས་རེད་ལབ་ར། མ་འོ་ང་ཚོ་ན་ར་ནར་ས་ཡོད་མ་རེད་ད། ནར་ན་ཡང་གི་ནར་ར་ཡོད་ད། འོ་དེ་ཤེས་ན་ད་ཤེས་ཀྱི་མ། That's why ཨ་ནི་འོ་དེ་འདྲ་བོ་རེད། ཨ་ནི་འོ་དེ་ལ་གི་ཅོག་དེ་དཔེ་སྟོན་དཔེ་མི་སྲིད་གལ་ཆེན་པོ་མཐོང་སོང་ཞིག་ངས་རང་ཚོ་ལ་གི་སྟོན་ཡིན། I'm right and wrong. རྣམ་པ་ཚོ་ཁ་ཤས་འདི་ཚོ་གླེང་ཉེན་ཡོད་ཀྱི་རེད། ངས་ཁྲིན་དེ་གླེང་ཉེན་ཡོད་ཀྱི་རེད། བཊ་འདི་ནི་མ་བིར་བརྒྱུད་ནས་ཧ་གོ་གི་ཡོད་མ་རེད། ཊེག་སི་ཌ་རའི་ཝར་གྱིས་ལབ་མ་རེད། འདི་མ་བིར་རེད་རེད་གཞིས་ཆགས་ཡོད་རེད་དེ། ཨ་ནི་དཔེ་མི་སྲིད་ཀྱི་མི་འདུག་ལབ་ཡོད་མ་རེད། ད་ཁོང་ཚོ་ཁྱོད་རང་ཚོ་ད་མ་ན་ལི་འགྲོ་ལབ་ར་མ་ན་ལི་ཌའི་རེག་ཁྲིད་ཁོང་ཚོས་འགྲེལ་བཤད་ཡོད་མ་རེད་ད། དེ་ལ་བིར་ཡོད་རེད་དེ་ར་ཅོན་ཏ་རེད་ཅེས་ལབ་མ་རེད། ད་རང་ཚོ་ཡོད་ད་ཁ་ཤས་ཉམས་མྱོང་ཡོད་ན་ཧ་གོ་ན་ཁོར་མ་བྱེད། འོ་དེ་ངས་ལབ་ཡོད་དོ། ད་ངེད་ཀྱི་རི་ཟན་འདི་ར་རེད། འོ་ཅི་ནས་ད་མོ་ཊོ་བི་ལོག་ཅི་ན་འོ་དེ་དཔེ་མི་སྲིད་ཕན་ཐོགས་དེ། ཨེ་འདི་འགྲོ་འགྲོ་གི་ཨ་ནི་ལམ་ཁ་དེ་པུ་ར་སྟོན་དོ་ཡ། ངས་འགྲེལ་བཤད་ཧང་སང་ཡག་པོ་རྒྱག་ས། འདི་དེ་ཝའི་རལ་རེད། ད་ཝའི་རལ་ཞུ་འགྲོ་ད་དེ་ཧང་མོ་ཁ་ལག་དེ་གང་ཤེས། ཁ་ལག་ནི་ཨེ་གམ་སང་གྲོགས་ར་བྱུང་མ་སི་ར་དྲང་པོ་ཅན་ཧང་སང་ཡ་ད་གྲོགས་མི་འདུག་ད་དེ་ཤེས་ཨེ་ཝ་རེཇ་དེ་ཤེས་ད་50་པ་ལ་སི་འདྲ་བོ་རེད་ཤེས་ར། 60་འདྲ་བོ་རེད་ཤག་ད། ཨོ་ཀེ། 50་མང་ཉུང་ར་ས་ར། 65་འདྲ་བོ་རེད་ཤག་ད། དྲང་པོ་བྱས་ན་ཧང་སང་གི་འདི་ཞིམ་པོ་ད་མི་འདུག་ད། ཡིན་ན་ཞིམ་པོ་བསྡད་འདུག་ཨེ་འདི་འདྲ་བོ་རེད་ཤག་ད། For my review ལབ་ན། ཨ་ནི་རང་ཚོ་ནི་ཨིན་ཇི་གི་ཁ་ནི་ཨིན་ཇི་གི་དོན་ནས་དེ་སི་སི་རྒྱག་དགོས་རེད་ད། ཨོ། དེ་ཁ་ལ་གོམས་གཤིས་བསྡད་ཀྱི་རེད། སོ་སོ་ནས་མའིན་ཌི་ཕི་རེ་ཤི་བསྡད་ཀྱི་རེད། ཨིན་ཇི་ལྟད་མོ་ལྟ་དགོས་རེད། ཨིན་ཇི་གི་ཅིག་ག་རེ་ནས་དེ་སི་ལྟ་དགོས་རེད། ཨ་ནི་བོད་པ་ཡི་ལྟ་དགོས་རེད། ང་ཚོ་རིག་པ་ལས་དུས་ཡོད་ག་བ་ག་ས་འགྲོ་ཡ་རེད། ད་དངོས་གནས་ལབ་ན་ང་ཚོ་གི་ཀླད་པ། ད་ང་རྒྱ་གར་ལྟད་མོ་ལྟ་གི་ཡོད་ལབ་ན་རྒྱ་གར་ལྟད་མོ་རྒྱ་གར་གྱི་མུ་བི་གཅིག་པོ་ལྟ་བསྡད་མ་རེད། ད་ང་ཧོ་ལི་ཝུཌ་མུ་བི་ལྟ་གི་ཡོད་ལབ་ན་ཧོ་ལི་ཝུཌ་མུ་བི་གཅིག་པོ་ལྟ་བསྡད་མ་རེད་ཡ། འོ་དེ་ངས་ལབ་ཡོད་དོ། That's why. ཨོ། ད་ངས་ཚིག་བེད་སྤྱོད་བཏང་དགོས་རེད་དེ། གཞན་པ་ང་བེད་སྤྱོད་That's why ལབ་ཡ་རེད་བ། ད་ཚིག་དེ་བེད་སྤྱོད་མ་བཏང་ན་ང་དྲན་པ་བརྗེད་འགྲོ་རེད། ག་ལེ་ག་ལེ། ཁ་ལ་དུང་མ་རེད་བསམ་བསམ་ལབ་བསམ་ནས་པས། འོ་ཅི་ནི། ཨིན་ཇི་གི་ཏི་སི། ཨིན་ཇི་གི་མུ་བི་ལྟ་ཡ་འདྲ་བོ་དང་རི་ཌིང་ཡིན་ན་རེད། སོ་སོ་ཞུ་བླུག་ཡོད་འགྲོ་རེད། རི་ཌིང་ང་ཚོ་དང་པོ་ཞིག་ནས་རི་ཌིང་དེ་ང་ཅེ་བྱེད་མི་དང་དངོས་གནས་I hate it ད། Hate it means ད་ང་རང་ཆུང་ཆུང་ནས་ད་སློབ་སྦྱོང་ས་ཡག་པོ་བྱེད་མ་རེད། ང་རང་སྡུག་གྱོང་རེད། That's why ངེད་ཀྱིས་རང་ཚོ་ལབ་དགོས་རེད། རི་ཌིང་དཔེ་མི་སྲིད་གལ་ཆེན་པོ་རེད། ག་ལབ་ན་ང་ཚོ་རུ་ངེད་ཀྱིས་རང་ཚོ་ལ་ལབ་རྒྱུ་དེ་བདེན་པ་ལབ་རྒྱུ་ག་ལབ་ན་ང་རང་ནི་གྱོང་རག་ས་རེད། རང་ཚོ་ལ་གྱོང་མ་རག་པའི་ཆེད་ནས་སོ་སོ་སྤུ་གུ་ཡིན་ན་རེད། སོ་སོ་གི་ག་རེ་ཡིན་ན་བའི་རི་ཌིང་ཏི་སི་སི་ཀློག་རྒྱུ། ཏི་སི་སི་སྐྱིད་པོ་བཏང་རྒྱུ། ཏི་སི་སི་འཁྲབ་སྟོན་བྱེད་རྒྱུ། ཏི་སི་སི་མ་རབས་བྱེད་རྒྱུ་རེད། མ་རབས་བྱེད་ས་ལ་མ་རབས་བྱེད་དགོས་རེད། རེད་མ་རེད། ད་ང་འགྲོ་བ་ལ་ག་དུས་ནས་ང་ཡ་རབས་ཡ་རབས་ཡ་རབས་བྱེད་བྱེད་ཉིན་ད་ངེད་ཀྱི་སྤུ་གུ་ཡིན་ན་སྙིང་རྗེ་ཡ་རབས་འགྲོ་ཆ་རུ་འདུག་ཡ། ད་ང་རང་ཡ་རབས་ཡོད་ར་ནི་སྤུ་གུ་ཡ་རབས་ཆ། སྤུ་གུ་གྱོང་ར་ནི་ང་ཡ་གྱོང་ར། ཕེ་མི་ལི་ནང་ལོ་གཅིག་གཉིས་སུ་མ་རབས་དགོས་འདུག་ཡ། དྲང་པོ་བཤད་ན་མ་རབས་ལ་ད་ཧམ་པ་ལ་ད། བཊ་ངེད་ཀྱི་ཇེ་ནེ་ཊིག་ཁོ་ར་ད་པ་ཕ་གི་ཇེ་ནེ་ཊིག་ཁོ་ར་འདི་རང་ར་ད། མི་བཟང་པོ་མི་ཡ་རབས། ཕྲུ་གུ་མ་ཡ་ངས་ཚང་མ་མཉམ་འཆམ་པོ་དེ་ངས་ཨེ་འདྲ་ཡོད་དུས་ཙམ་པ། ཨ་ནི་སྤུ་གུ་རྣམ་པ་ཚོ་ང་རང་གི་སྤུ་གུ་གསུམ་ཡོད་རེད། གསུམ་ཆ་འདྲ་བོ་རུ་ཆགས་འགྲོ་འདུག་སྙིང་རྗེ། ཚང་མ་ཡ་རབས། ཨ་ནི་བཟང་པོ། ཧམ་པ་བྱེད་ཤ་མ་ཧམ་པ་བྱེད་མ་ཤེས་མཁན། འཁྲུག་པ་རྒྱག་མ་ཤེས་མཁན། ཨ་ནི་འདི་མི་ལ་མགོ་ཐུག་གཡུག་མ་ཤེས་མཁན། སོ་སོ་གྱོང་ར་ན་དེ་དེ་ཆོ་གལ་མ་རེད། ཁ་ལ་ན་ངེད་ཀྱི་འདི་བསླབ་བྱ་ར་འོ་འདི་རེད། ད་ང་རང་གི་གལ་མ་རེད། འཁྲུག་མ་རྒྱག་གཙོ་བོ་སེམས་པ་བཟང་པོ་བྱེད་པ། ད་ངས་འདི་ལབ་ན་ཉིན་གི་ད་ང་འདི་ལབ་ཐུབ་མི་འདུག་སྤུ་གུ་ལ་ཧམ་པ་དེ་བྱེད་འོར་ད། ཨ་ནི་དེ་ཚོ་སྡུག་བསྔལ་ཕར་གཏོང་འོར་ད། ཨེ་འདི་ང་ལབ་ཐུབ་མི་འདུག་འོ་དེ་ང་དཔེ་མི་སྲིད་ནོར་འཁྲུལ་རེད། ཁ་ལ་ན་ལབ་དགོས་འདུག་ཨ་ཡ། ད་ང་ལབ་ཐུབ་མི་འདུག་ལབ་བསམ་ནས་པས་ཡ། གལ་སྲིད་ངེད་ཀྱིས་ཐེངས་མ་གཅིག་ཨེ་འདི་ལབ་ཚར་བ་བྱས་ཟེར། ཨོ་ཀེ། ཨ་ནི་ཀྱེ་ཚུར་སྡུག་ན་ཕར་གཏོང་བ་ཞིག་ཨེ་འདི་སྒོ་ཁྱིན་བསྡད་མ་ལབ་ན། ཁོ་ཁ་ཁོ་སང་ཉིན་གནངས་ཉིན་དེ་ཡ། ད་ངའི་བུ་ཡིན་ན་རེད། བུ་མོ་ཡིན་ན་རེད། སང་ཉིན་ནས་ད་ཁོ་ཕའི་ཊར་བྱས་ན་པེ་ས་རག་ཡ། ཁེ་བཟང་རག་ཟེར་བ་རེད། གྱོང་ཡང་རག་ཟེར་བ་རེད། ད་འཁྲུག་པ་གི་ནས་མི་སྲིད་ཀྱི་རག་ཡ་ད་ཡོད་མ་རེད། མི་སྲིད་ཀྱི་ཡ། སྐར་མ་ལྔ་གི་སྐར་མ་གཅིག་གི་ཅིག་རླུང་དེ་ཡ་མི་སྲིད་ཅིག་པུ་ར་མྱང་བཅུག་ད་ཁྱོད་ཅིག་བསམ་གནང་ན་འདི་ལ་ཡག་ཆ་རེད་བེས། བཟོ་བ་སྒོམ། ཨོ་ཁེ་ཁྱོད་ཐོབ་པ་ཆེ་ལ་འོ་དེ་ཡག་ཤོས་ད་ངེད་ཀྱི་འདི་བསླབ་བྱ་གི་འདི་ལ་འོ་རེད་ད། ད་གྱོང་རེད་འདུག་ཡང་སྤྱི་ཚོགས་ནང་ལོགས་ལ། ཡ་ཡ་རེད། ད་སྒོ་སྲུང་དུ་བཟང་ལའིབ། ཅིག་བཟོ་བ་སྒོམ་ཨེ་འདི་ཅིག་ན་གྱོང་རེད་འདུག་ར། བཟོ་བ་སྒོམ་ན་བསམ་བསམ་ཁེ་བཟང་རེད་འདུག་བསམ་བསམ་ནི་གྱོང་རེད་འདུག་བསམ་བསམ་ནི། ཧ་ཁ་ལ་འོར་ད། ད་རྣམ་པ་ཚོ་ད་ང་གི་མང་པོ་ལབ་མེད་ངོ་ནས་ལ་ང་མང་པོ་ལབ་ན་ང་ཞུ་ལབ་ཡོད་ད། ག་ལེ་ལབ་འོར་ད་ད། ད་ལྟ་ཁ་ས་དེ། ད་བེ་སི་ཊམ་སླེབས་ཡོད་ར། ད་ང་འདི་བྱས། དེ་སིག་བྷི་རེག་ལེན། ང་མང་པོ་བཤད་ན། ཁ་ནས་འགྲམ་འགྲོ་དུང་འདུག་ར། ཨ་ནི་ད་ལྟ་བར་དུ་གལ་སྲིད་རང་ཚོ་ལ་སྐད་ཆ་དེ་ངའི་ལ་ནི་མོ་ཊོ་བི་ལོག་བྱས་ནས་སྐད་ཆ་དེ། ངའི་ལབ་རྒྱུ་དེ་བདེན་པ་ཡིན་ན་མིན་ན་ཧ། གལ་སྲིད་རང་ཚོའི་ཁ་ཤས་ཤིག་གིས་རེད་འདྲ་བོ་འདུག་ལ་བསམ་སྲིད་པ་རེད། ག་ལ་ན་མི་ཚང་མ་མཛུབ་གུ་འདི་ཡོད་མ་རེད། ཁ་ཤས་ཤིག་གིས་རེད་བདེན་པ་རེད། ཁ་ཤས་ཤིག་གིས་མ་རེད་བདེན་པ་མ་རེད་ལབ་རེད། ཁ་ཤས་ཀྱིས་ད་དམ་འདྲ་ལས། That's why ལབ་དོ། ད་ང་རང་གི་ཨོ་པི་ནི་ཡན་ཡར་འཇའ་ལོ་ཡར་ཨ་ནི་སའིཌ་དེ་ནས་བི་སྒྲུང་འདུག་ཡར་ཁར་ད། སྦག་སྦག་ཨིན་དེ་ག་ལེ་བཏང་འོ་ད་ད་ནས་སྒྲུང་ད་ངས་མོ་ཊ་གསུམ་གསུམ་སྐ་ཡ་ཟེར་ད་གེ་དུ་སྟ་ར་ཧ་ཡེ་ཇོ། ཨེ་མཐོང་ས་ག་རྣམ་པ་ཚོ་ང་མོ་ཊ་ས་ཆ་ནས་སྦག་སྦག་ག་ལེ་འགྲོ་འདོད་ད་སི་པིཌ་ད་40་བ་འགྲོ་འདོད་རེད། ཨ་ནི་འདི་ག་ལ་ང་རང་སའིཌ་ནས་འགྲོ་གི་ཡོད་ད། ཁོང་ཚོ་ད་ནོར་འཁྲུལ་ངེས་ཀྱི་མ་རེད་ད། ཁོང་ཚོ་ནོར་འཁྲུལ་ད། ལ་ང་ནས་ཤི་མ་ཅིག་བསྟན་ཡོད་ར་དངོས་གནས་ཙམ། मैं क्या कर सकता हूँ भाई། ད་ངས་རྣམ་པ་ཚོ་ལ་གཅིག་ལབ་པ་ར། སྦག་སྦག་ད་ངས་བིར་དང་ཅོང་ད་འགྲོ་ཡིན་ན་དེ་ལ་གཟབ་གཟབ་བྱེད་རོགས་བྱེད་མ་བྱེད། དེ་ལ་པུ་ལིས་ཡོད་ད། པུ་ལིས་སི་མེ་འདྲ་བི་ཡ་དེ་ཀེམ་ར་བཞག་ཡོད། ཨེ་མགོ་བདེ་བོར་ངས་སྔོན་མ་མཐོང་ས་ར། དེ་དུས་ངས་པུ་རུ་པུ་ར། དེ་དུས་ང་བི་ཌིའོ་བཟོ་ཡ་དྲན་པ་བྱས་རང་ལ་བྱེད་མ་བཏང་། ད་ལྟ་ང་སྙིང་ཐུང་དེ་ད་ག་ཡིས་རྣམ་པ་ཚོ་ངས་སྟོན་འོ་ར། དེ་ད་དེ་ཀེམ་ར་ཡོད་དེ་ད་དེ་འདུག་ཨ་དེ། ཏན་ཏན་ཏན་དེ་ད་ལབ། ཧ་ཧ། मैंने सही बोला ना? ལགས་སོ། ངས་བདེན་པ་ལགས་སོ། པུ་ལིས་ཡོད་ད། པུ་ལིས་ནང་ལོགས་ཡིབ་བསྡད་རེད། པུ་ལིས་ཡིབ་ནས་བི་ཧང་སང་ཡིན་པ་ད་ནང་ལོགས་ཀེམ་ར་བཙུགས་བཞག་འདུག་ཅོ། ལྕགས་དེ་ནང་ལོགས་ཀེམ་ར་འདུག་ངས་ཐེངས་སོ། གཟབ་གཟབ་བྱེད་དགོས་ད། སི་པིཌ་ལི་མིཊ་ཡག་པོ་བཏང་མ་ཤེས་རྣམ་པ་ཚོ། ཨ་ཁུ་ཨ་ཁུ་དེ་མིག་གདངས་ཚར་ད། ཨོ་ཁེ། ཧང་མོ་དེ། མེག་ལོར་ཅོག་ཧང་མེག་ལོར་སེམས་པ། མེག་ལོར་ཅོག་ཨའི་སི་ཀྲིམ། ཀེག་དེ་ལ་ཀེག་ཆུང་ཆུང་ཞིག་ཉོ་ཟེར། ཀེག་ག་ནས་ཉོ་དེ་སྟོང་པ་དང་། ཀེག་ཀེག་ཀེག་དེ་ནས་ཉོ་ཤག་ད། ཚང་མ་ཡོད་དེ་ད། केक मिलेगा? सबसे छोटा साइज इसमें। अकेला है, वो अकेला है। और है? अभी मिलेगा? थोड़ी देर में आ रहा है। अच्छा, अच्छा। फिर ऐसे कर दो। एक ये दे दो। हाँ, chocolate. Pack, pack. ये अच्छा, ये अच्छा, ये अच्छा, ये अच्छा। चोको फ्लेक्स दो। दोनों एक एक करना है? नहीं, नहीं, नहीं। कौन सा बेहतर होगा? कौन सा अच्छा है? दोनों में से दोनों ही अच्छा है। रुकना एक मिनट, जीजा। चलो फिर ये दे दो फिर, ठीक है। ट्रफल दे, ट्रफल। चोको, चोको ट्रफल। चोको ट्रफल। འདི་ང་ཡ་ག་རང་རྐང་གཅིག་ད་ཟིག་ཁ་ང་མུ་རོ་ཇོ་ཡ་ད། མ་ད་ཚེ་ར། That's why. ཨ་མ་དེ་ཊུ་རི་སི་ཡ་ཡི་མང་པོ་ཁང་དེ། ཧང་སང་ལི་ལོ། Oh my god. ཡ་ད་ང་ཨ་མ་ནང་འགྲམ་ལས་སའི་རོ། དཀའ་ལས་ག་ཟིག་གི་ཨེ་ནར་ཇི་ལགས་ཡ། So ནོར་བུ་ཐོག་ཁ་ས་ཟེར་ར། ཨ་ནི་ཀོ་ནི་ང་མ་རང་ཅག་ལེན་པ་གང་ལོ་ན། ཀེག་ཉོ་ཡ་དྲན་པ་བྱས་ཤག་ཀེག་ཉོ་ཁོ་དྲན། ཀེག་ཨོ། ཀེག་བྱས་ཨ་ནི། འདི་རེད་སྒོ་ང་འོ་མ་རོ། འདི་ན་ཀེག་ཡོད་རེད་ཡ། ཀེག་ད་ད་ག་ཁ་མོ་ང་མོ་ད་ཡོད་ད། སེ་ལེ་བྷི་རེ་ཊི་ཅིག་བྱེད་དགོས་རེད་ད། Mother's Day ལོ་དུ་སེམས་པ། And that's why. ཨ་ནི་འདི་རེད། ཚ་བ་འདུག་ད་ཀྱེ་ཧང་ཞིག་ཡོད་འཇོག་དེ། ཏང་ན་གོང་རེད། ལམ་ཚ་ལ་ཚ་བ་འདུག་ཨ་ནི་བིར་ལ་གནམ་གཤིས་འདྲ་བོ་འདྲ་བོ་བིར་རེད་དེ་ཚ་བ་འདུག་ད་ལྟ་ཡོད། ཆར་པ་བརྒྱབ་ན་གྲང་མོ་འདུག་ཆར་པ་མེད་ན་ཡང་གྲང་མོ་འདུག་ཨོ་ཁེ། ད་ག་ལྟ་བ་ར་གི་ཚིག་ཁ་ལག་ཚིག་ཆེན་འདྲ་ཕྱི་ལོགས་ཚ་བ་རེད། ནང་ལ་ཚོད་མེད་བ་ན། ཨོ་ཁེ། དེ་ཁོ། ཁ་ལག་ཟ་ཟ་ད་རང་ཁ་ལག་བསྟན་ཟེར། དོག་པོ། ཨའི། ནོར་བུ། ད་དོག་པོ་ཅུ་ཅེ་ལ། ཨ་འདི་ཨ་མ་དེ། ཨ་མ་ན་ནི་ཤི་རེ་ཤི་རེ་སྐམ་པོ་ག་འདྲ་བྱས་ཏེ། ཨ་མ་ནི་པ་ཤ། ཨ་ནི་དེ་རིང་དེ་ར། Mother's Day ར་ད་ཨ་མ་ཉིན་མོ། ད་ངེད་ཀྱི་ཉི་མ་ལབ་མེད་ར། ཁ་ལོ་ར་ད་འདི་ཉིན་ལ་ཨ་མ་ན་ཡོད་ར་ཅེ་ལབ་མེད། ཨ་ནི། ཡག་པོ་མཐོང་མ་ཟེར་ར། ཨོ་ཟེར་སོང་ཟ་མ་དེ་སིག་འདི་ཨ་མ་དེ་འདི་འདྲ་ཀྱང་འདི་འདི་འདི། ཨོ་མའི་ཁ་གུར་གོ་ཟེར་ར། འདི་གུར་གོ་ཟེར་འདུག་ཡ་མཐོང་བར་མོ་སི། ཁ་སང་40s ལ་རྒྱག་རེད། 40s ནས་གོ་མེན་རྒྱག་རེད་ཉི་མ་བཞི། ཨོ་འདི་གུར་གོ་ཟེར་འདུག་ཨ་ལེ་ཨོ་ནི། གུར་གོ་ཟེར་འདི་ཅི་པའིབ་དེ་འདི་འགྲོ་གོ་ཟེར་ར། ཨ་ལེ། འདི་ནི་ཚུར་ལག་པ་རང་། དེ་འདུག་ཨ་མ། ཁ་སོག་པོ་བིག་ཏུ། སྐམ་པོ་ཆགས་འདུག་དེ། ལང་ཡ་ཁོ་ར་མིན་ད་མདང་གུར་གོ་སི་ཡོད་དེ་ལང་ཐུབ། ཉིན་གི་ཁ་ལ་ས་དེ་ཁར་ད། ཚ་བ། ཚ་བ། ཨོ་ཊའི་ཕར། ཊའི་ཕར། ཨ་ལེ་ལེ། ཊའི་ཕར་ནས་པ་ང་ཉི་མ་ན་རེད་ཊའི་ཕར། འདི་མང་སོང་བར་ད་ནཱ་རི་ཡལ། ནཱ་རི་ཡལ་དང་ཆུ་དང་གུལ་ཀོས་ཟེར་བ་ནི་འོ་དེ་མང་སོང་ཡ་རེད། ཇུས་ཕྲེ་ཤི་ཇུས་ཟེར་རོ་ཡ། Mother's Day ཨ་མ། Mother's Day ལ་ནི་ཨ་མ་ནས་པ་ནས་པར། འདི་རེད་ད། ད་འོ་ག་ཚོད་ནམ་ཉི་མ། སང་ཉིན་དང་ཉི་མ་ག་ཚོད་འགྲོ་རེད། གཟའ་ཟླ་བ། ཉི་མ་དྲུག་ཧབ་ཏ་གཅིག་རེད་འདི་འགྲོ་རེད། ཧབ་ཏ་གཅིག་འགྲོ་རེད་ད་སང་ཉིན་ལ། མི་ན་ར་གས་ཡ་སྐད་ཆ་དྲི་མཁན་མི་འདུག་ད་གས་རོགས་པ་ངོ་ཤེས་མ་དེ་ཚོ། མི་དཔེ་མ་རབས་འདུག་ད་ཁོ་རང་ཚོ་ན་ར་ང་ཚོ་སྐད་ཆ་དྲི་ཡོད་ད། ཞེ་ན་ར་ཞིག་ད་དེ་ཚོ་ད་མི་ད་མི་སྲིད་ད་དེ་ཚང་དེ་ཚང་དུ་ཚོད་འདེབས་ད་ད། ཧང་སང་ཡ་རེད། ན་ན་སང་ཡ་མེད་ད། ད་ད་ཕ་ལ་ཡ་མེད་བཏང་ཡ་རེད། ད་ད་ཤེས་སི་ད་ནི། མི་སེ་ལག་པ་ཕྱི་སྟངས་དེ་ངོ་ཤེས་སོང་ད། མི་སེང་རེ་འགའ་སྙིང་རྗེ་ཁ་ཤས་ས་ར་ཁ་ཤས་སེ་ན་སེ་ལ་ར་སྙིང་རྗེ་ཨ་ལ། བསམ་བློ་བཏང་གི་ཡོད་ད། ང་རང་ས་ཆ་ན་ར་ཨ་མ། མི་ཚང་མ་ཐོག་ཁ་སླེབས་མ་ཟད། ཚང་མ། ཚང་མ། ཚང་མ་ཚུ་ཚུ་བི་དིར་ད། ཚང་མ་ཨབ་ན་ཨབ་ན། འོ་དེ་ངས་ལབ་ད་མི། ཨབ་ན་ཨབ་ན་རང་རེད་ཤག་དངོས་གནས་ཡག་ཤོས། ཅིག་ད་དཔེ་ཆ་རྐྱང་རྐྱང་རྒྱབ་ལ་འགྲོ་ཡ་མ་རེད་ད་ག་ར་ཧ་མ། ཅིག་ན་ཚ་བྱུང་དུས་ཙམ་པ་སོ་སོ་དུས་ཚོད་བཏོན་ནས་འགྲོ་ཡ་དེ་གལ་ཆེན་པོ་རེད། དུས་ཚོད་དེ་ཐོག་ཁ་འགྲོ། ཨབ་ན། ཨབ་ན་ཨབ་ན། རྒྱབ་ཤར་མི་སོང་། འུ་ཐུག་ན་རྒྱག་ག་མེད་ཟ་ན་ཟ་ར་མ་རེད་ཟེར་བ་ད། རྒྱབ་ཆུ་ཚོད་2-3་བར་རྒྱབ་ཟེར་ནས་ཟ་མི་མེད། འདི་བེ་སི་ཊི། བེ་སི་ཊི། མིང་གི་རང་། འདི་བེ་སི་ཊི་རེད། ཅིབ་ཨིན་བེ་སི་ཊི་རེད། ཅིབ་ད་མི་འདུག་ལོ། ཨ་ནི། ཅིབ་ད་མི་འདུག་ཚང་མ་གི་ནི་ཡག་ཤོས་ཤིག་འགྲིག་གོ་རེད། ད་ན་འགྲིག་གོ་རེད། མགྱོགས་མགྱོགས། རི་ཀ་བར་མགྱོགས་མགྱོགས་དྲག་པ་ཞིག་སྨོན་ལམ་ཡོད་ཨ་མ་ཁྱེད་རང་། ད་གིར་ད་གིར། བུ་གི་སྨོན་ལམ་ད་གིར་ད་ད་གིར་ད། ད་གིར་རེད་ལེ། སོ་འདི་འགྲོ་རེད་ད་ང་ཚོ་ཁ་ལག་དེ་འདུག་ར་ད་ཁ་ལག་དེ་ཟ་ཡ་ཡིན། ནི་ཁའོ་དུ་ནུ་གུ། ཁོ་ཧ་ལོས། ཁོ་ཆུ་ལོ་ཡོད་ས་རེད། དེ་ཁ་རོག་ག་ད་ག་རེ་ལབ་དེ། པི་པི་པི་ད། པེ་སི་ཊི། པེ་སི་ཊི། པེ་སི་ཊི་མ་རེད་ཧ་ལེ། ང་ནི་ཟ་ཡ་ཡོད་མ་རེད། ང་མ་གི་ནི་ཟ་ཡ་ཡོད་མ་རེད། པེ་སི་ཊི་མ་རེད། ང་མ་ཟ་ཡ་ཡོད་མ་རེད། ངས་སྤྲད་ཡོད། ང་མ་ཟ་ཡ་ཡོད་མ་རེད། ང་མ་དང་ཞག་རྩི་དང་སྒོ་ང་དང་ཅི་ཀེན་དང་འདི་གས་ཟ་ཡ་ཡོད་མ་རེད། མ་ཏོ་སི་ཏྲེ་ལེ་ད་ཅུན་ཅུན་ཅི་ཟེར་ད་ཨ་ཕ་ཁྱོད་ར་ཨེ་ཀབ་ཅི་ཟ་ན་འགྲིག་བར་མ་ཟ་ན། ཉིན་ཟ་མང་མ་ཟ་ཤ། ཉིན་ན་ཚར་དང་། ད་འགྲིག་ད་འགྲིག་ད་ད་མ་ཟ། ཅོག་ལེ་ཊི་འདི་འདུག་ཅོག་ལེ་ཊི་འདི་ཉོས་པ་ད་ཅི། དེ་འདི་ལག་པ་དེ་འདི། དེ་གུ་ལུ་ཀོ་སི་ག་གེ་ཉིན་ལག་པ་པོ་ཏྲ་ཏྲ་ན་མ་ཟ། སོ་ག་ས་ནས་འདི་འདྲ་བོ་རེད། ཉ་ཨ་མ་ག་ར་ཉ་པ། སུ་ག་ཟ། དུ་མ་ད་ཤ་འདི་ཇེལ་ད་ཇེལ་ད། འདི་མ་མ་དེ་ད་མི་ལ། ག་ཅི་འདུག་ང་། མ་ད་སི་ཏེ། ཁྱེད་རང་། ཁྱེད་གཉིས་ཀྱི་བྱ་བ་ལམ་འགྲོ་ཡོང་སྨོན་ལམ་ཡོད། ཁོས་འདི་ནང་མ་བསྟན་མ་བསྟན་མ་བསྟན་ལབ་འདུག་ག་ག་མ་བསྟན་ལབ། ལྟད་མོ་མ་རེད་ནི་མི་མང་དེ། ཨ་ནི་མང་པོ་བསྟན་མ་རེད་ཡ་ད་ག་སིག་རྟེན་འབྲེལ་བཟང་། མ་ད་སི་ཏེ་ལ་ཉན་པ་ཆུང་ཆུང་ཅིག་ཨ་ནི། ཐེངས་ཁྱེད་གཉིས་ཀྱི་བྱ་བ་ལམ་འགྲོ་ཡོང་སྨོན་ལམ་ཡོད། སང་ཉིན་མེ་རིང་ཐོན། དེ་དེར་ད་མ་ད་སི་ཏེ་དེ་ཉན་པར་ད་ག་སི། སང་ཉིན་མེ་རིང་ཐོན། གཏོང་གོ་མེན། མེ་རི། ཨོ་ཁེ་དེ་ཁ་ལག་ཁ་ལག་ཞིམ་དྲགས་ཟེར་དུ་ད། དེ་མ་ས་ལ་མེད་གི་ཁོ་ར། མ་ས་ལ་མི་འདུག་མ་ས་ལ་མེད་ན་ཡག་ཤོས་རེད། དེ་དར་གང་དུ་ཞིམ་དྲགས། དེ་བིན་ཌི། So guys. པུ་ལིས་ཡིན་གྱི་རེད་པུ་ལིས། རྒྱ་གར་ཀ་སི་ཊ་མར་ཀ་སི་ཊ་མར་རྒྱ་གར་པབ་ལིག་ཡིན་མང་དུ། IPL གི་མེ་ཆི་ར་འོ་དེ་ཟེར། སང་ཉིན་གནངས་ཉིན་སང་ཉིན་མེ་ཆི་རེད། སང་ཉིན་འགོ་ཚུགས་ར། མེ་ཆི་ཟེར་ར་ཊུ་རི་སི་ཊི། ཊུ་རི་སི་ཊི་མང་ཚོ། ཉི་མ་གསུམ། ཐེངས་མ་གསུམ་མེ་ཆི་དོ། རྡ་རམ་ས་ལ་ལ། མི་ད་ཉི་མ་ལྔ་རེད། ཉི་མ་ལྔ་རེད། ཉི་མ་ལྔ་བ་ལ་མེད། འདི་ཅི་བ་ར་ང་ཚོ་དེ་བོད་ནང་ལ་ཧི་མ་ཅལ། ད་སོ། ཧི་མ་ཅལ་བོད་ལ་སོང་ཙང་ནི་གང་། ཞིམ་པོ་འདུག་ད་ལོས་ཞིམ་པོ་འདུག་ག་ལ་ཙམ་མེད་མ། མ་ས་ལ་མི་འདུག་དལ། དལ་དང་དལ། དལ་ཡག་པོ་འདུག་མ་ས་ལ་ཅེམ། དལ་ཟ་ཡི་གུ་ད། ཀྲའི་ཕོར་ཀྲའི་ཕོར་ནེ་བར་ད་ཀྲའི་ཕོར་ད། གུ་ལུ་ཀོ་སི་འགྲོ་དང་། ཆུ་མང་བཏུང་ཆུ།